བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་6་པའི་ཚེས་པ་27་དང་། ཕྱི་ལོ་2016་ལོའི་ཟླ་བ་8་པའི་ཚེས་པ་29་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཉིན་གྲངས་བཞིའི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལིའི་ནང་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག་དེ་ནང་བཞིན་ཤེས་རིག་དང་སམ་བྷོ་ཊ་བོད་སློབ་སྐུ་ཚབ་རྣམ་གཉིས་དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་ཟིན་པའི་མེའོ་དང་ཏེ་ཛུ་བསྟན་འཛིན་སྒང་བཅས་ཀྱི་སློབ་གྲྭ་ཁག་ཏུ་འཚམས་གཟིགས་གནང་ཡོད་པ་རེད། བོད་པའི་སློབ་གྲྭ་ཁག་གི་ནང་མྱོས་རྫས་ངན་གོམས་སྐོར་ལ་གོ་རྟོགས་ལས་འགུལ་སྤེལ་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་གཟའ་ཟླ་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། གསུང་ཆོས་འདི་བཞིན་ཀོ་རི་ཡ་དང་སིང་ག་པོར། མ་ལེ་ཤི་ཡ། ཐའི་ལེན་ལ་སོགས་པའི་ལྷོ་ཤར་ཨེ་ཤི་ཡའི་ནང་པའི་ཡུལ་གྲུ་ཁག་གི་དད་ལྡན་ཚོགས་ཁག་ནས་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད། སྤྱིར་ཐེངས་འདིའི་ཉིན་གྲངས་བཞིའི་གསུང་ཆོས་སྐབས་སུ་དབུ་མ་རིན་ཆེན་ཕྲེང་བའི་ལེའུ་གཉིས་པའི་གསུང་ཆོས་འཕྲོ་སྐྱོང་མཛད་རྒྱུ་ཡིན་ཡང་། ད་རེས་ཆོས་ཞུ་བའི་ཁོངས་སུ་གསར་པ་མང་པོ་ཞིག་བཅར་ཡོད་པར་བརྟེན། ཐོག་མའི་ཉིན་གྲངས་གསུམ་གྱི་རིང་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་ནས་བརྗོད་བྱ་གཙོ་བོ་ཁག་ཆོས་འབྲེལ་མཛད་རྒྱུ་དང་། ཉིན་མཐའ་མར་སྤྱི་ཟླ་9་པའི་ཚེས་པ་1་གི་ཉིན་ཇི་ལྟར་གསོལ་འདེབས་ཞུས་པ་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ་རེད་འདུག་ད་དེ་ནས་ཨ་ནི་ཅིག་ནམ་རྒྱུན་ཡང་ལུགས་ཀྱི་བསྟན་བཅོས་ཟེར་ནས་དེ་འདྲ་གསུང་སྲོལ་ཡོད་རེད། ཨ་ནི་དབུ་མ་རིན་ཆེན་ཕྲེང་བ་འདི་ཅིག་རྒྱལ་པོ་གཅིག་ལ་གདམས་པའི་ད་སྤྲིངས་ཡིག་གི་བཟོ་འདྲ་བྱས་བྱས། དཔེར་ན་བཤེས་སྤྲིངས་ཀྱི་བཟོ་འདྲ། ཨོ་ད་དེ་འདྲ་བྱས་ནས་རིན་ཆེན་ཕྲེང་བ་འདི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་འདི་ལེའུ་དང་པོ་འདི་མངོན་མཐོ་སྒྲུབ་པའི་ཐབས་དང་ངེས་ལེགས་སྒྲུབ་པའི་ཐབས་ཟེར་ནས་འདི་གཉིས་པོ་དེ་མར་གསལ་པོ་བྱས་བྱས་མར་གསུངས་བཞག་པ་ཅིག་གིས་འདི་བསྡུས་ཆེན་པོ་ཞེ་པོ་ཞིག་འདུག་དེ་ཙང་ཨེ་འདིའི་གཤམ་དེར་མར་བསླབ་བྱ་མང་པོ་ཡོད་རེད། ཨེ་ནི་གཤམ་གཤམ་དེར་མར་བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་དེ་ཐོན་གྱི་ཡོད་རེད། བྱས་ཙང་ངས་འདི་གཞུང་འདི་ཏོག་ཙམ་ཕར་ཅིག་ཁྱབ་ཆེན་པོ་རུ་བྱུང་ན་ཕན་ཐོགས་ཡོང་གི་རེད་བསམ་ནས་ང་དེ་འདྲ་དྲན་བསྡད་ཀྱི་ཡོད་རེད། དེ་རིང་གསུང་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་སྔོན་འགྲོའི་ཆོས་བཤད་སྐབས་ནང་ཆོས་ངོ་སྤྲོད་དང་དེ་འབྲེལ་བདེན་པ་བཞིའི་སྐོར་ལ་ངོ་སྤྲོད་ཞིབ་རྒྱས་མཛད་ཡོད་པ་རེད། དེ་བཞིན་༧གོང་ས་མཆོག་གིས་འགྲོ་བ་མི་རིགས་རང་གཞན་ཚང་མས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པར་བརྟེན། བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་པར་ཤེས་ཡོན་སློབ་གསོའི་ནང་ཆོས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་སློབ་ཁྲིད་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་པ་དང་། དེ་བཞིན་ཆོས་ཀྱི་མིང་ཐོག་ནས་འཁྲུག་རྩོད་ཡོང་བཞིན་པ་དེ་ཧ་ཅང་གི་བློ་ཕམ་པོ་རེད་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། ཨ་ནི། ང་ཚོ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འདི་ཅིག་དངོས་པོ་ཡར་རྒྱས་ཚད་མཐོ་པོ་ལ་སླེབས་བསྡད་ཡོད་རེད་ལ། དངོས་པོ་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ཨ་ནི། ཅིག་མིའི་ད་ཅིག་འཚོ་བའི་མཐུན་རྐྱེན་དེ་འདྲ་དེ་ཡར་རྒྱས་ཡག་པོ་ཕྱིན་ཡོད་རེད། ཨ་ནི་གཙོ་ཆེ་ཤོས་ཤེས་ཡོན། ད་ལུང་པ་ག་བ་ལ་ཡིན་ནའི་ཅིག་སློབ་གྲྭ་མང་དུ་མང་དུ་ཕྱིན་བྱས་ནས་སློབ་སྦྱོང་གི་ད་དོ་སྣང་ཆེར་ཆེར་ཆེར་ཕྱིན་བྱས་ཡག་ཐག་ཆོད་ཡོད་རེད། ད་དེ་འདྲ་ཅིག་དུས་ཚོད་དེ་ད་ང་ཚོ་འཛམ་བུ་གླིང་འདིའི་གནས་སྟངས་ག་འདྲ་ཞིག་འདུག་ལབ་ན། ད་ཅིག་དངོས་པོ་ཡར་རྒྱས་ཕྱིན་བྱས་ཅིག་པའི་ཁྲ་ཁྲ་ཟིང་ཟིང་རོ་ཅིག་ཞེ་དྲག་ཡོད་རེད་དེ། ཡིན་ནའི་ཅིག་མིའི་སྤུས་ཀ་རོ་དེ་ཅིག་སྔ་མོའི་ཅིག་ད་ག་ཚོད་རེད། ད་མི་སེར་ཁྲག་སྦྱོར་བྱེད་ཡག་གི་མཚོན་པའི་ཅིག་གང་ལྟར་ཡིན་ནའི་གཅིག་གིས་གཅིག་གི་ཐུབ་ཚོད་བྱེད་ཡག་གཅིག་གིས་གཅིག་ལ་མགོ་སྐོར་གཏོང་ཡག་དེ་ཚོའི་གྲས་དེ་ད་དུང་ཕ་གིར་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་ཁོ་གཅིག་གིས་མི་ལ་བསམ་ནག་བྱེད་ཡག་དང་མི་ལ་གནོད་འཚེ་བྱེད་ཡག་གི་ཆ་རྐྱེན་དེ་ཁོ་ད་འདུམ་བདེ་རུ་ཕྱིན་བྱས་ཅིག་དེ་འདྲས་ཀྱི་ཐོག་ནས་ད་དངངས་སྐྲག་བྱེད་ཡག་ཅིག་གང་ལྟར་འཛམ་བུ་གླིང་འདི་སྒང་ལ་སྡུག་ཏུ་ཕྱིན་པའི་བཟོ་ཞིག་འདུག་ག་ད་དུས་རབས་21་པའི་སྒང་སླེབས་བསྡད་ཡོད་རེད། དངོས་གནས་བྱས་ན་ད་འཛམ་བུ་གླིང་འདི་དཔེ་སྔར་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་འཁྲུག་པ་ཞེ་པོ་བརྒྱབ་ཡོད་རེད། ད་དུས་རབས་20་པའི་ནང་ལ་ཆ་བཞག་ནས་ད་ཧ་ལས་པའི་འཛམ་གླིང་དམག་ཆེན་དང་པོ་དམག་ཆེན་གཉིས་པ། དེ་ནི་ཀོ་རི་ཡའི་དམག་ཝེ་ནམ་མིས་དམག་དེ་ཚོས་ད་ཞེ་པོ་ཅིག་འཁྲུག་པ་བརྒྱབ་ཡོད་རེད། ཨ་ནི་སི་ཝིལ་ཝོར་ཞེ་པོ་ཅིག་བྱས་ཡོད་རེད། ད་དངོས་གནས་བྱས་ན་ད་དངོས་གནས་ད་འཁྲུག་པ་བརྒྱབ་ནས་ཅིག་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཅིག་བྱུང་ཡོད་ན་ད་ཡག་པོ་རེད་དེ། ཁོ་ནི་བྱུང་མི་འདུག་བ། ཟེར་འདི་འདྲ་ཡིན་དུས་ད་འཁྲུག་པ་བརྒྱབ་པ་འདིའི་འདི་གིས་ད་ང་ཚོ་རྦད་ཡིད་ཐང་ཆད་བྱས། ད་འཁྲུག་པ་མེད་པར་ཅིག་དང་འཚེ་བ་མེད་པར་ཅིག་གིས་ད་བྱུང་ན་བསམ་པའི་རེ་འདུན་བྱེད་མཁན་དེ་རིང་ཁ་སང་མང་དུ་མང་དུ་མང་དུ་འགྲོ་གི་ཡོད་རེད། ཅིག་ཡུ་རོབ་ནང་ལ་ཡིན་ནའི་རེད། ཨེ་ཤ་ཡའི་ནང་ལ་ཡིན་ནའི་རེད། ག་ས་ག་ལ་འདུག་ག་ཟེར། ད་གང་ལྟར་ཡང་ནི་དུས་རབས་20པའི་ཁ་ཐུག་གི་མིའི་བསམ་བློ་གཏོང་སྟངས་དང་ང་ཚོའི་བྱེད་སྟངས་འདི་མུ་མཐུད་འདུག་ཕྱིན་པ་ཡིན་ན་དུས་རབས་21པ་འདི་སྡུག་བསྔལ་གྱི་རང་བཞིན་གྱི་ད་དུས་རབས་ཆགས་རྒྱུ་མ་གཏོགས་ཕལ་ཆེར་མི་འདུག་ད་སྡུག་བསྔལ་འདི་ང་ཚོ་ད་སྡུག་བསྔལ་གྱི་སྡུག་བསྔལ། གང་ལྟར་འདིའི་ནང་ཚན་ནས་མིས་བཟོས་པའི་སྡུག་བསྔལ་ད་མུ་མཐུད་ནས་ཡོང་བསྡད་ཡ་ཅིག་ཕལ་ཆེར་རེད་ཤག་ད་འདི་བསམ་བློ་བཏང་ན་ཅིག་མ་བཟོད་པ་ཞིག་འདུག་ག་ད་མིས་མི་གསོད་རེས་དང་། ཨ་ནི་ཧ་ལམ་པའི་སྡུག་ས་ནས་བཤད་པ་ཡིན་ན་སྐབས་རེ་ཨ་ནི་ཆོས་མིང་ལ་འཁྱེར་ནས་ཅིག་ད་འཁྲུག་པ་བརྒྱབ་བསྡད་བཟོ་འདྲ་ཁོ་ཡོང་བསྡད་ཀྱི་ཡོད་རེད། གོ་རོ་ཐབས་སྐྱོ་པོ་རེད་འདུག་ག་ད་འདི་འདུག་ཟེར་ནས་ང་ཚོ་མིག་བཙུམ་བྱས། ད་འདི་ཆ་ཆེན་སྦྱིན་པའི་སོར་བཞག་པ་ཡིན་ན། ཅིག་དངོས་གནས་ཅིག་ད་ཡ་རབས་ཀྱི་བསམ་བློ་བཏང་ནས་མ་འགྲིག་པ་རེད་ལ། ང་ཚོ་ཆོས་ཕྱོགས་ཐོག་ནས་བསམ་བློ་བཏང་པ་ཡིན་ནའི་མ་འགྲིག་པ་རེད་པ། ཧ་ལམ་ཧ་ལམ་ཅིག་འཛམ་བུ་གླིང་འདིའི་གནས་སྟངས་འདུག་བལྟས་པ་ཡིན་ན། ཅིག་ད་རྐྱེན་ལ་ཉ་ནས་བཟུང་བ་ཅིག་གི་དཔེ་སྲོག་ཆགས་གྲངས་ཀྱིས་མི་ལང་བ་ཅིག་མིས་བེད་སྤྱོད་བྱས་ནས་བསད་ཀྱི་ཡོད་རེད། ཨ་ནི་མི་རང་ཉིད་ལ་ཆ་བཞག་ནས་ད་ཅིག་ང་དང་ཁྱོད་ཟེར་ནས་ང་ཚོ་དང་ཁོང་ཚོ་ཟེར་ནས་ལབ་ནས་ཅིག་གསོད་རེས་གཏོང་ཡག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཐུབ་ཚོད་ཤོད་ཡག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་མགོ་སྐོར་གཏོང་ཡག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་བྱེད་དུས་ཙང་ནས་ཧ་ལམ་འཛམ་བུ་གླིང་འདི་དངོས་གནས་ད་མི་ཡི་འགྲོ་བ་ཡོད་བསྡད་པའི་འཛམ་བུ་གླིང་འདི་ཧ་ལམ་ཧ་ལམ་སེམས་ཅན་གསོད་སའི་བཤས་རའི་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་ཅིག་འདུག་ག་ད་དེ་མིའི་རང་གཤིས་དེ་བས་ཨ་ནི་བརྩེ་བ་མེད་པ་བས་གསོད་རེས་གཏོང་ཡག་ཞེ་སྡང་གི་རང་བཞིན་དེ་འདྲ་ཞིག་རེད་པས་ཟེར་ལབ་ན། ད་དེ་ཚན་རིག་པའི་ཐོག་ནས་དེ་མ་རེད་ཟེར་གི་འདུག་ག་ཚན་རིག་པ་དངོས་གནས་སྙན་གྲགས་ཡོད་པ་དེ་འདྲས་ཀྱིས་ཅིག་གིས་དོ་ཞིབ་འཇུག་རུ་བྱས་ནས་ཉམས་ཞིབ་རུ་བྱས་ཡོང་དུས་ཙང་ནས་མིའི་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་རེད། ཁོ་ཚོས་བརྟག་དཔྱད་བྱེད་ཡ་དེ་སྤུ་གུ་ཆུང་ཆུང་ཟླ་བ་ལྔ་དྲུག་ཕྱིན་བསྡད་པའི་སྤུ་གུ་སྐད་ཆ་ཡང་དེ་གཞི་ནས་ག་སོགས་ད་སྐད་ཆ་ཤོད་ཡ་འགོ་མ་ཚུགས་གོང་ལ། ཨོ་ད་ཁོ་ཅིག་ལྷན་སྐྱེས་ཀྱི་བག་ཆགས་ལ་ཁོ་གསལ་པོར་འབྱོར་བ་ད། ཅིག་སྐད་ཆ་བཤད་འགོ་ཚུགས་ནས་ཨེ་ཡང་གནས་ཚུལ་མང་པོ་ཅིག་ཁོ་ཐོས་བྱས་ཡོང་གི་ཡོད་རེད་པ་ད། སྐད་ཆ་བཤད་འགོ་མ་ཚུགས་གོང་ལ་ཡ་ད་ལྷན་སྐྱེས་ཀྱི་རང་བཞིན་དེ་གསལ་པོར་འབྱོར་བ་ད། དེ་འདྲ་ལས་ཐུག་བརྟག་དཔྱད་བྱས་ཡོང་དུས་ཙང་ནས་མིའི་རང་བཞིན་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་རེད་ཤག་འདི་བཤད་ཀྱི་འདུག་བ། ཨ་ནི་གལ་ཆེ་ཤོས་གཅིག་དེ་ཨ་ནི་མི་སྒེར་གྱི་སོ་སོའི་ཨ་ནི་བསམ་བློ་གཅིག་གི་ཁོང་ཁྲོ་ཟ་ཡ་རོ། གཅིག་གི་ཞེ་པོ་གཅིག་གི་ཕྲག་དོག་བྱེད་ཡ་བཟོ་རོ། གཅིག་གི་དེ་འདྲའི་གནག་སེམས་གནོད་སེམས་ཡུན་རིང་པོ་གཅིག་གི་སེམས་ནང་ལ་ཡོད་བསྡད་མཁན་ཞིག་ཡིན་པ་ཡིན་ན་ཨ་ནི་ཁོའི་གཅིག་གི་གཟུགས་པོའི་འབྱུང་བ་དེ་ཡི་དེ་འཁྲུག་བསྡད་མཁན་ཞིག་དེ་འདྲ་གི་ཐོག་ནས་ང་ཚོ་ཨི་མུན་སིས་ཊམ་ཟེར་ཡ་དེ་ཉམས་ཆག་འགྲོ་ཡ་ཅིག་བཤད་ཀྱི་འདུག་ག་ཚན་རིག་པ་ཁ་ཤས་ཀྱིས་དེ་འདྲ་ཞིག་མེ་ཌི་ཀལ་སའེན་ཊིསི་ཊི་ཁོ་ཚོ་ཁ་ཤས་ཀྱིས་ལབ་ན། ཡང་ཡང་རླུང་ལངས་ཡང་ཡང་བི་གེ་ཅིག་གི་སེམས་མ་སྐྱིད་པ་བྱས་ནས་ཕྲག་དོག་འདྲ་དེ་འདྲ་བྱས་བསྡད་པ་ཡིན་ན་ཨི་མུན་སིས་ཊམ། Eating immune system དེ་འདྲ་ཟེར་གྱི་འདུག་ག་དེ་ང་རང་ཚོ་དངོས་སུ་ད་ང་ཚོ་ཀོ་མོན་སེན་སི་ང་ཚོ་སྤྱིར་བཏང་གི་ད་དཔེར་ན་བསམ་བློ་ཞིག་བཏང་པ་ཡིན་ནའི། ཁྱིམ་ཚང་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ཅིག་འཆམ་པོ་དང་མཐུན་པོ་ཅིག་ཡོད་པ་ཡིན་ན་སྤྱི་ཚོགས་འདི་ནང་ལ་ཕར་འཕེལ་བོ་ཡོད་བསྡད་པ་ཅིག་སྤྱི་ཚོགས་འདི་ནང་ལོགས་ལ་ཅིག་དངངས་སྐྲག་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་མ་འཆམ་པ་ཞིག་ཡོད་པ་ཡིན་ན་སྤྱི་ཚོགས་འདི་ནང་ལོགས་ལ་ཡ་རང་བཞིན་གྱི་ཏོག་ཙམ་ཅིག་གཡང་ཟ་སི་སི་བྱས་བསྡད་དགོས་པ་ཅིག་ཁོ་ཡོང་བསྡད་ཡོད་རེད་པ་ད། དེ་དངོས་ཡོད་གནས་ཚུལ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་ཉིན་རེ་ཉིན་རེ་ང་ཚོ་ཅིག་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། སྤྱི་ཚོགས་གང་ལ་ཁྱིམ་ཚང་གང་ལ་བྱམས་བརྩེ་ལྡན་པ་ཞིག་ཡོད་ན་སྐྱིད་པ་བག་ཕེབས་པ། ཇི་ཙམ་གྱི་སེམས་སྐྱིད་པ་དང་བག་ཕེབས་པ་ཡོད་པ་དེའི་ཚོད་ཀྱིས་ལུས་པོ་བདེ། ཨ་ནི་ལུས་པོ་བདེ་སེམས་སྐྱིད་པ་ལུས་པོ་བདེ་ཡོད་ན་མི་ཚེ་རིང་བ་དེ་གསལ་པོ་ཤར་རོ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ནང་བསམ་བློའི་ ཅིག་ཞི་བདེ་རུ་དེ་ཕལ་ཆེར་ག་རུ་ཉུང་ཉུང་རེད་ཤག་དཔལ་འབྱོར་ཡར་རྒྱས་ཞེ་དྲག་ཡོད་པ་བྱས། དངུལ་འབེལ་པོ་ཞེ་དྲག་ཡོད་པ་བྱས། རེད་དེ་ཅིག་ཨ་ནི་ཇི་ཙམ་གྱི་དཔལ་འབྱོར་ཡོད་པ་དེའི་ཚོད་ཀྱིས་འདོད་རྔམ་ཆེ་རུ་ཕྱིན། དེའི་ཚོད་ཀྱིས་ཕྲག་དོག་དང་འགྲན་སེམས་དང་དེའི་དེ་ཞེ་པོ་ཤུགས་ཆེན་པོ་ཆགས་ནས་ཡོང་དུས། ཁོས་ཨ་ནི་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་མི་བདེ་བ་ཅིག་ཡོད་བསྡད་པ་ཅིག་གསལ་པོ་འདུག་ག་རྩ་བའི་མིའི་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་ཡིན་པ་ཞིག་བྱས། ཨ་ནི་དངོས་ཡོད་གནས་ཚུལ་ལ་ཡ་ད་བྱམས་བརྩེ་ག་ཚད་ཡོད་པའི་ཚོད་ཀྱིས་ཁྱིམ་ཚང་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། དེ་བག་ཕེབས་པ་དང་ཞི་བདེ་ཅིག་བག་ཕེབས་ཅིག་སྐྱིད་པ་ཡོད་བསྡད་པ་དེ་ད་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་བ། དེ་ཆོས་ཡོད་མེད་སྐད་ཆ་མ་རེད། བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བཟོ་ཡག་ད་འདི་ང་ཚོའི་དམིགས་ཡུལ་རེད། སྐྱེ་བ་ཕྱི་མ་ཡིན་བཤད་ཀྱི་མེད། ཚེ་འདི་ག་རང་ལ་ཡ་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ད་ཡོང་ཡག་ཅིག་ད་འདི་ང་རང་ཚོ་སྤྱི་ཚོགས་འདི་ནང་ལ་ཡོད་པ་ཡིན་ཙང་སོ་སོའི་དོན་དག་ཆ་བཞག་ནས་ཇི་ཙམ་གྱིས་རང་ཉིད་ཡོད་སའི་སྤྱི་ཚོགས་དེ་ཞི་བདེ་བག་ཕེབས་དེ་འདྲ་བྱུང་ན་སོ་སོ་ཕན་གྱི་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་བསླབ་བྱ་ཚོའི་ནང་ལ་ཡོད་རེད། ཇི་ཙམ་གྱིས་གཞན་ཕན་གྱི་བློ་ཡོད་པ་དེའི་ཚོད་ཀྱིས་སོ་སོ་སྐྱིད་པ་ཡོང་གི་རེད་ཅེས་གསུང་གི་འདུག་བ། འདི་བདེན་པ་རེད་ད། ཇི་ཙམ་གྱིས་གཞན་ལ་ཡལ་བར་དོར་རང་གཅིག་པུ་བསམ་བློ་བཏང་བསྡད་ན་སོ་སོ་འཕྲལ་དུ་ཡིན་ནའི་མ་སྐྱིད་པ་ཕུགས་ལ་ཡིན་ནའི་དཔེ་ཡ་ང་ཟེར་བསྡད་དགོས་ཅིག་ཆགས་བསྡད་ཀྱི་རེད། ཇི་ཙམ་གྱིས་གཞན་ཕན་གྱི་བློ་གཞན་ལ་བརྩེ་བའི་བློ་བརྗོད་པ་ཡིན་ན། བསམ་པ་གཞན་དོན་བསམ་པ་རེད་དེ་ཡོང་ཡག་དེ་སོ་སོ་སེམས་སྐྱིད་པ་བག་ཕེབས་པ་གྲོགས་པོ་མང་བ། བློས་ཐུབ་པའི་གྲོགས་པོ་མང་པོ་ཡོང་བསྡད་ཡག་ཅིག་གིས་ཁོ་སྐྱིད་པ་ཡོད་རེད། ས་དེ་འདྲ་ཡིན་དུས་ཚེ་ཕྱི་མའི་སྐད་ཆ་བཤད་ཡ་མེད། ཚེ་འདི་ག་རང་ལ་ཡ། ད་གང་ལྟར་ང་ཚོ་མི་ཡི་ལྷན་སྐྱེས་འདི་བྱམས་བརྩེ་ལྡན་པའི་རང་བཞིན་ཅིག་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་ཐབས་ཤེས་བྱས་ནས་འབད་རྩོལ་བྱས་ན་རེ་བ་ཡོད་བསྡད་པ་ཅིག་དང་། ཨེ་ནི་འཛམ་བུ་གླིང་འདི་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཐུབ་ཡག་གི་གོ་སྐབས་ཡོད་པའི་བཟོ་འདྲ་ཅིག་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་ལྟ་ང་ཕྱོགས་གཅིག་ནས་ད་མི་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ཨེ་ནི་གཉིས་ནས་ད་ལོ་81སླེབས་བསྡད་མཁན་གྱི་ད་མི་རྒན་ཅིག་ཆགས་བསྡད་ཡོད་རེད། མི་མང་པོ་ཐུག་ཡོད་རེད། ཉམས་མྱོང་མང་པོ་བསགས་བསྡད་ཡོད་རེད། འདུག་སྡོམ་བརྒྱབ་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་དངོས་པོ་ཡར་རྒྱས་ཞེ་དྲག་ཤུགས་ཆེན་པོ་ཕྱིན་ཡོད་རེད་དེ། ནང་བསམ་བློའི་བྱམས་བརྩེ་ཡར་རྒྱས་བཏང་མ་ཐུབ་པ་བྱས་བྱས་འདི་མ་འདང་ཅིག་ཡོད་བསྡད་པ་ཅིག་འདི་རྩ་བ་ཐུག་ས་འདི་འདི་ཡོད་བསྡད་པའི་ཤེས་ཡོན་གྱི་འགྲོ་སྟངས་འདི་ད་ག་ད་དངོས་པོ་ཡར་རྒྱས་ལ་དམིགས་བྱས་པ་ཞིག་མ་གཏོགས་མི་འདུག་ག་ད་ཚན་རིག་ཡར་རྒྱས་འགྲོ་ཡ་དང་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་ཡར་རྒྱས་འགྲོ་ཡ་ལོ་200་300རུ་དེ་འདྲའི་ཅིག་གི་ནང་ལོགས་ནས་ཁོ་འགོ་རུ་ཚུགས་ཡོང་དུས་གཙོ་བོ་གཙོ་བོ་ཕྱི་དངོས་པོ་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་ཆགས་ཀྱི་འདུག་ག་ནང་བསམ་བློའི་ཅིག་ཞི་བདེ་དང་དེ་འདྲའི་སྐད་ཆ་བཤད་ཡོང་དུས་ཁོ་ཆོས་ཕྱོགས་ལ་ཡར་བསྡད་བསྡད་མཁན་ཅིག་དམིགས་བསལ་ཆོས་དང་མ་འབྲེལ་བའི་ཤེས་ཡོན་ནང་ལོགས་ལ་ཡ་ཅིག་ཡ་རབས་ཨ་ནི་བསམ་པ་བཟང་པོ་བྱ་ཟེར་མཁན་དེའི་ཐོག་ལ་བི་གའི་ཤེས་ཡོན་བི་གའི་ག་ཚོད་རེད་ནུས་པ་རུ་བཏོན་ནས་བྱ་དེ་མ་འདང་ཅིག་ཏན་ཏན་རེད་ཤག་གཞན་ཡང་མགོན་པོ་གང་ཉིད་མཆོག་གིས་ཐུགས་བསྐྱེད་དམ་བཅའ་གསུམ་སྟེ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་སྤེལ་ཐབས་དང་ཆོས་ལུགས་ཕན་ཚུན་དབར་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་བཅས་ཀྱི་སྐོར་ལ་ངོ་སྤྲོད་ཡང་མཛད་འདུག་ད་ལན་གསུང་ཆོས་ཞུ་བར་གསོལ་འདེབས་ཞུ་མཁན་ལྷོ་ཤར་ཨེ་ཤི་ཡའི་མི་རིགས་1500ཙམ་དང་རྡ་ས་ཁུལ་གྱི་བོད་མི་སེར་སྐྱ་མང་ཚོགས་སྟོང་ཚོ་ཁ་ཤས། ཕྱི་རྒྱལ་མི་རིགས་1000ལྷག་མདོར་ན་རྒྱལ་ཁབ་57ནས་ཁྱོན་ཆོས་ཞུ་བ་སྟོང་ཚོ་ཁ་ཤས་བཅར་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་ནང་ས་ཡོམ་གྱི་གོད་ཆག་བྱུང་བར་སྲིད་བློན་མ་ཏིའོ་རེན་ཛིའི་མཚན་ཐོག་ཏུ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཏེ། དབུས་ཨི་ཊ་ལི་ཁུལ་དུ་ས་ཡོམ་གྱི་རྐྱེན་པས་མི་མང་པོའི་ཚེ་སྲོག་ཤོར་བ་དང་། མང་པོ་ཞིག་ལ་རྨས་སྐྱོན་ཕོག་པ། དེ་ག་ནང་བཞིན་རྒྱུ་དངོས་ལ་གཏོར་སྐྱོན་ཚབས་ཆེ་བྱུང་བར་ཐུགས་ཕམ་ཆེན་པོ་བྱུང་བ་བཀའ་སྩལ་ཡོད་པ་རེད། ༸གོང་ས་མཆོག་གིས་སྲིད་བློན་ཁོང་དང་གོད་ཆག་ཕོག་མཁན་ཚོ་ལ་སེམས་གསོ་དང་སྦྲགས། ཨི་ཊ་ལི་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་༸གོང་ས་ཏཱ་ལའི་བླ་མའི་ཐེབས་རྩ་ནས་ངལ་སེལ་རོགས་དངུལ་ཡང་བསྩལ་ཡོད་པ་རེད་འདུག་ཉེ་ལམ་གཟའ་ལྷག་པའི་ཉིན་ཨི་ཊ་ལིའི་དབུས་སུ་ཆགས་པའི་རྒྱལ་ས་རོམ་གྱི་ཉེ་འགྲམ་ས་ཁུལ་ཁག་ཅིག་ལ་ས་ཡོམ་འགུལ་ཚད་6.2ཅན་འདི་བརྒྱབ་སྟེ་མི་གྲངས་250འདས་གྲོངས་སུ་གྱུར་བ་དང་། དེ་བཞིན་སྡོད་ཁང་ཧ་ཅང་མང་པོ་ཞིག་ཞིག་རལ་དུ་ཕྱིན་ཡོད་པ་རེད། ཤེས་རིག་དྲུང་ཚབ་ཀརྨ་སེང་གེ་ལགས་དང་སམ་བྷོ་ཊ་བོད་སློབ་ཚོགས་པའི་ལས་འཆར་འགན་འཛིན་ཚེ་དབང་ནོར་བུ་ལགས་གཉིས་ཉེ་ལམ་རྒྱ་གར་དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་ཞུས་ཟིན་པའི་མེའོ་དང་ཏེ་ཛུ། བསྟན་འཛིན་སྒང་བཅས་ཀྱི་སློབ་གྲྭ་ཁག་ཏུ་འཚམས་གཟིགས་དང་སྦྲགས། ས་གནས་དེ་གསུམ་པོའི་ནང་སྔོན་འགྲོའི་སློབ་གྲྭ་དང་བུ་བཅོལ་ཁང་། དེ་ག་ནང་བཞིན་སློབ་གྲྭའི་འཛིན་ཁང་དང་ལས་ཤག་བཅས་ཀྱི་གནས་སྟངས་རྟོག་ཞིབ་གནང་བ་དང་། སློབ་ཕྲུག་དང་དགེ་རྒན་རྣམས་ལ་ཐུག་འཕྲད་གནང་སྟེ། དབུས་བོད་སློབ་འཛིན་ཚོགས་ནས་སློབ་གྲྭ་རྩིས་ལེན་ཞུ་དགོས་པའི་དམིགས་ཡུལ་དང་། རྩིས་སྤྲོད་རྩིས་ལེན་གྱི་བརྒྱུད་རིམ་དེ་ནང་བཞིན་ཤེས་ཡོན་ཡར་རྒྱས་གཏོང་ཐབས་སུ་སྔར་ལྷག་ཤུགས་སྣོན་རྒྱག་དགོས་པ་དང་། སློབ་ཕྲུག་ཚོའི་ངོས་ནས་སློབ་སྦྱོང་ལ་འབད་བརྩོན་དང་བཟང་སྤྱོད་གང་ལེགས་གནང་རྒྱུ་གལ་ཆེན་པོ་ཡིན་སྐོར་ལམ་སྟོན་གནང་འདུག། དེ་བཞིན་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་མི། སློབ་གྲྭའི་དགེ་ཆེ་ལས་ཚབ། མཉམ་འབྲེལ་ཚོགས་གཙོ། དགེ་རྒན་ཕ་མའི་འཐུས་མི། གཞིས་གྲོང་ཁག་གི་སྤྱི་མི། མང་ཚོགས་བཅས་ཚང་འཛོམས་སར་བོད་སློབ་འཛིན་ཚོགས་ནས་རྩིས་ལེན་ཞུས་ཟིན་པའི་སློབ་གྲྭ་ཁག་གི་སྐོར་ལ་ངོ་སྤྲོད་གནང་བ་དང་། ཚང་མས་སློབ་ཕྲུག་གི་ཤེས་ཡོན་ཐོག་ལ་སྔར་ལྷག་ཐུགས་སྣང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་སོགས་གསུང་བཤད་གནང་འདུག། ཟླ་བ་འདིའི་ཚེས་པ་18་ནས་20་བར་ཉིན་གྲངས་གསུམ་གྱི་རིང་སུ་ཇཱ་བོད་ཁྱིམ་སློབ་གྲྭ་དང་ཅོན་ཏ་ར་གཏན་སློབ། གོ་པལ་པུར་བོད་ཁྱིམ། རྡ་ཤོད་སློབ་གྲྭ་བཅས་སློབ་གྲྭ་ཁག་ལྔའི་ནང་དུ་སློབ་ཕྲུག་ཚོ་ལ་སྨྱོ་རྫས་ངན་གོམས་སྐོར་ལ་གོ་རྟོགས་ལས་འགུལ་ཤུགས་ཆེ་སྤེལ་འདུག། གོ་རྟོགས་ལས་འགུལ་འདི་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཞི་བདེ་ཁང་གསར་སྨྱོ་རྫས་ལང་ཤོར་བཅོས་ཐབས་ཁང་གཉིས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཚམས་འཇོག་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་tibet.net དང་བོད་asia ཤི་ཙང་ཁྲི་ཡི་org ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་6་པའི་ཚེས་28་དང་སྤྱི་ཟླ་8་པའི་ཚེས་30་རེས་གཟའ་མིག་དམར་རིམ་གྲོ་ཟླ་སྐར་རྒྱལ། འབྱུང་འཕྲོད་མེ་གཉིས་འཕྲོད་སྦྱོར་བཟང་པོ་ཡོད་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། མེ་བཙའ་བརྒྱབ་པ། སྦྱིན་སྲེག་བྱེད་པ། མི་མང་པོ་འདུ་འཛོམས་བྱས་ནས་ཐུགས་སྤྲོ་གཏོང་བ། ཞིང་ལས་ས་བོན་འདེབས་པ། ཆང་སའི་རྟེན་འབྲེལ་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པའི་རྨང་གཞི་བཏིང་བ། ཁང་པ་གསར་དུ་སྤོ་བ། ཁང་པ་གསར་པ་སྒོ་འབྱེད་བྱེད་པ་སོགས་ལས་དོན་འགོ་འཛུགས་བྱེད་པར་བཟང་པོ་ཡོད། འོན་ཀྱང་འདིའི་ཉིན་དུར་གྱི་གནམ་དགུང་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་དུ་གཏོང་རྒྱུ་མེད་པས་ངེས་པར་དུ་འཛེམ་དགོས། བོད་ཟླ་6་པའི་ཚེས་29་དང་སྤྱི་ཟླ་8་པའི་ཚེས་31་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་སྐག་འབྱུང་འཕྲོད་ཆུ་གཉིས། འབྱུང་འཕྲོད་བཟང་པོ་ཡོད་ན་ཡང་རྒྱ་རྩིས་ཀྱི་ས་བདག་ཡིད་ངོ་ཞེས་པ་འདི་འཆར་བས་གལ་ཆེའི་ལས་དོན་སོགས་འགོ་འཛུགས་བྱེད་པར་ངན་པས་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། རྟེན་གསར་བཞེངས་བྱེད་པ། ཁང་པ་གསར་དུ་སྤོ་བ་དང་ཁྱིམ་ཚང་གསར་དུ་བཟུང་བ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁ་མཆུ་འདུམ་འགྲིག་བྱེད་པ། ས་ཞིང་འདེབས་ལས་བྱེད་པ་སོགས་ལ་ངན་པ་ཡིན། ལྷག་པར་དུ་གཟའ་ཡི་གནམ་གྱིས་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུར་ངན་པ་ཡིན་པས་གནང་རྒྱུ་མེད། དེ་བཞིན་གཤིན་གྱི་གནམ་དགུང་གཤིན་པོའི་ཆེད་དགེ་ལས་དང་སྤྲང་པོ་སྦྱིན་པ་གཏོང་བ་སོགས་གནང་རྒྱུ་མེད། ཐུགས་རྗེ་ཆེ།